ཆགས་ཚར་བ་རེད། འདི་ཡི་གནད་དོན་སྒང་ལ་ང་རང་ཚོ་མི་མང་དཀྱུས་མ་ནང་ལ་འདོད་པ་མ་ཁེངས་མཁན་མང་པོ་ཞིག་བྱུང་ཡོད་རེད། ཡིན་པ་ཡིན་ནའི་འདི་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ང་རང་ཚོ་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་དུས། མི་མང་གིས་གྱེན་ལོག་གང་བྱེད་ཡོད་མ་རེད། སྒྲིག་འཛུགས་ལ་གུས་ཞབས་དང་། སྒྲིག་འཛུགས་འདི་གོང་ས་མཆོག་གིས་མར་གསོལ་རས་སྐུ་ལས་ཞེ་པོ་བསྐྱོན་བྱས་བཙུགས་བཞག་པའི་སྒྲིག་འཛུགས་ཅིག་ཡིན་དུས། ད་འདི་འདྲས་ཅིག་བྱས་པ་ཡིན་ན་གོང་ས་མཆོག་ཐུགས་ལ་ཕོག་འགྲོ་གི་རེད་བསམ་བྱས། མི་མང་དཀྱུས་མ་ཚོ་གིས་དངོས་གནས་ཁ་ཞེ་གཉིས་མེད་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་དེ་ཚོ་གིས། ཁ་མཆུ་ཨང་20་དེ་ལ་འདོད་པ་ཁྱོན་ནས་མེད་པ་ཡིན་ན་འཇམ་ཐིང་ཐིང་བསྡད་བཞག་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་ད་ལྟ་འགྲེལ་བཤད་ལོག་པ་ག་རེ་རྒྱག་གི་འདུག་ཞུ་བ་ཡིན་ན། ཁ་མཆུ་རྒྱབ་ཤོག་ལབ་མཁན་སྲིད་སྐྱོང་རེད། འདི་རྙོག་དྲ་ཚང་མ་སྲིད་སྐྱོང་གིས་བཟོས་རེད། བཀའ་མོལ་གསུང་གི་འདུག་ཨ། དམངས་གཙོ་གི་འགྲོ་ལུགས་ཀྱི་ཐོག་ནས། དོན་གཅོད་འཕོ་འགྱུར་བཏང་ཡས་ཀྱི་སྐུ་དབང་ཆ་ཚང་། སྲིད་སྐྱོང་བློ་བཟང་སེང་གེ་ལ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་གི་ཐོག་ནས། ཁོ་རང་འདྲ་བོ་བྱས་ན་གཞུང་ཞབས་ཕྱག་ལས་གནང་ཡོད་ཀྱི་རེད། ཁྲིམས་སྒྲིག་གཞི་མཁྱེན་གྱི་ཡོད་ཀྱི་རེད། དེ་འདྲའི་མཁྱེན་གྱི་ཡོད་པ་ཡིན་ན་དོན་གཅོད་འཕོ་འགྱུར་བཏང་ཡས་ཀྱི་སྐུ་དབང་འདི། ཨ་ནི། སྲིད་སྐྱོང་ལ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྲིད་སྐྱོང་གིས་འཕོ་འགྱུར་བཏང་བའི་དོན་གཅོད་འདི་ལ། ཨ་ནི་རྒྱབ་ལ་ལངས་བྱས། མི་མང་ངོ་རྒོལ་རྒྱག་མཁན་ག་ཚོད་བྱུང་འདི་ཁྱེད་རང་གིས་གསུང་གི་མི་འདུག་བ། བཀའ་ཤག་ནས་གསལ་བཤད་ག་ཚོད་གནང་སོང་། མི་མང་གིས་ཉན་མ་སོང་བ། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི། དེ་ཚོ་ཚང་མ་ག་ལ་ལྟར། བོད་སྤྱི་པའི་རྩ་དོན་ལ་བསམ་བཏང་ལངས་མགྱོགས་གལ་མ་རེད། གང་ཟག་མི་གཅིག་ལ་བརྟེན་ལངས་མགྱོགས་རེད། དེ་ཚོ་ཚང་མ་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་འདི་རྒྱབ་ལྗོངས་དེ་མ་ཤེས་བྱས། ལམ་སང་ཁོ་རང་། ཨ་ནི་ཁ་མཆུ་རྒྱབ་ཤོག་ལབ་མཁན་སྲིད་སྐྱོང་རེད། རྩ་བ་ཉིད་ཡག་པོ་མེད། འདི་ཡིས་ཁྱེད་རང་གི་བཀའ་མོལ་གསུང་སྟངས་དེ་ནོར་གི་འདུག་ཁ་མཆུ་འདི་སྲིད་སྐྱོང་ལ་རྒྱག་ཡོད་མ་རེད་ཞུ་ཡས་ཡིན། ཁ་མཆུ་འདི་རྒྱག་ས་འདི་བཀའ་ཤག་ལ་རྒྱག་ཡོད་རེད། བཀའ་ཤག་གི་ཐག་གཅོད་ཐོག་ནས། ཨ་ནི་དོན་གཅོད་འཕོ་འགྱུར་བཏང་བ་རེད། འདི་འཕོ་འགྱུར་དོན་གཅོད་བཏང་བ་དེ་འགྲིག་གི་མི་འདུག་ལབ་ཡས་དེ་དམངས་གཙོ་གོ་རྟོགས་མེད་མཁན། དེ་ཚོ་གིས་ངོ་རྒོལ་བརྒྱབ་བྱས། ཨ་ནི་མཐའ་མ་ཐག་གཅོད་དེ་ལ་ཨ་ནི་སྲིད་སྐྱོང་གིས་གཏམ་བཤད་དེ་འདྲས་མ་གནང་ཀ་མེད་ཐུག་རེད། དེ་ཚོ་གྲས་དེ་ཁྱོན་ནས་མ་ཤེས་པ་བྱས་ལམ་སང་ཁོ་རང་དེ་འདྲས་གསུངས་དེ་འདི་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཡིན་དུས་གང་ད་ད་ལྟའི་གནས་སྟངས་ལ་གཅིག་གཟིགས་དང་། ང་རང་ཚོ་འོས་འདེམས་བྱས་པའི་སྲིད་སྐྱོང་གིས། ཕྱག་ལས་གནང་སྟངས་ག་འདྲས་གནང་འགྲོ་གི་འདུག་བཀའ་བློན་དགོས་མ་རེད། ང་མི་གཅིག་གིས་འགྲིག་འགྲོ་གི་རེད། ལས་དོན་འཐུས་ཤོར་འགྲོ་གི་མ་རེད། ཡིན་པ་ཡིན་ནའི་ང་མི་གཅིག་གིས་འཇོན་ཡས་ག་ཡ་ཡོད་མ་རེད། ནུས་པ་ཐོན་ཡས་ག་ཡ་ཡོད་མ་རེད། དེ་འདྲས་གསུངས་འགྲོ་གི་ཡོད་རེད། ཁྱེད་རང་ཚོ་ག་བ་གཉིད་ཤོར་དེར། དེ་གང་ཚིག་གཅིག་གསུང་ཡས་མི་འདུག་འཐུས་ཤོར་ལབ་ན་ག་རེ་རེད། ལས་ཀ་ལ་གྲུབ་འབྲས་ཐོན་ཡས་མེད་ན་འཐུས་ཤོར་རེད་དེ། འཐུས་ཤོར་ལབ་ན་རྡོག་རྡོག་ཅིག་གང་ཡོད་མ་རེད། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་གིས་གསུངས་འདུག་བརྙན་ཐུང་འགྲོ་བསྡད་འདུག་ངེད་ཀྱིས་འཐུས་ཤོར་བཏང་གི་མ་རེད། ང་མི་གཅིག་གིས་འཐུས་ཤོར་གང་འགྲོ་གི་མ་རེད། ཡིན་པ་ནི་མི་གཅིག་གིས་དོན་དག་སྒྲུབ་ཡས་གང་ཡོད་མ་རེད། དོན་དག་སྒྲུབ་ཡས་མེད་པ་འདི་འཐུས་ཤོར་རེད། དེ་ཚོའི་སྐབས་ལ་ད་བྱང་དགོས་ཀྱི་རེད། མི་གཅིག་གི་དབང་སྒྱུར་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ད་ལྟ་གནས་སྟངས་དེ། ཡིན་པ་ནི་འདི་སྒང་ལ་ཚིག་གཅིག་གསུང་གི་མི་འདུག་དེ་ཡིན་དུས་ད་ལྟའི་གི་ཁ་མཆུ་ཨང་20་འདི་ཡིན་པ་ཡིན་ནའི། འདི་མི་མང་གི་འདོད་པ་ཡོད་ནས་ཁ་བཙུམ་བསྡད་པ་རྩ་བ་ཉིད་ནས་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལ་གནས་དགོས་ཀྱི་ཡོད་དུས་འདི་ཡི་ལ་བསམ་བློ་བཏང་ནས་ཨ་ནི་མི་མང་ཚོ་ཁ་བཙུམ་ནས་བསྡད་བཞག་པ་ཆགས་ཀྱི་ཡོད་རེད། འདི་གཅིག་ཞུ་ཡ་ཡིན། གཉིས་པ་འདི་གོང་ས་མཆོག་གིས་དམངས་གཙོ་གནང་བཞག་པ་འདི་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་དགོས་ཀྱི་དམངས་གཙོ་ཅིག་གནང་ཡོད་རེད་མ་གཏོགས། ཁྲིམས་མེད་ལུགས་མེད་བྱས་ནས་ཡར་འཛུལ་ཡས་ཀྱི་དམངས་གཙོ་འདི་རྒྱལ་བ་རིན་པོ་ཆེ་གིས་གནང་ཡོད་མ་རེད། ད་ལྟ་ཁྱེད་རང་གིས་གསུང་གི་འདུག་རྒྱལ་བ་རིན་པོ་ཆེ་དགོངས་ཐུགས་འཁྲུག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་ག་འདྲས་འཁྲུག་གི་རེད། ཁྲིམས་དང་མ་མཐུན་པའི་ལས་ཀ་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་འཁྲུག་གི་ཡོད་རེད། ད་ལྟའི་གི་ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་བབ་འདི་རིགས་ཆགས་དགོས་ཡ་དེ་སུས་བཟོས་རེད། སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་བཞག་ཚར་བའི་རྗེས་ལ་ཁོ་རང་གསུམ་དོན་འགྲོ་ཡ་རེད། དོན་འགྲོ་ཡོད་རེད། ཡིན་པས་ནི་གནད་དོན་འདིའི་ཐོག་ལ་ད་ལྟ་བར་དུ་གནས་སྟངས་ཆགས་དགོས་ཡ་དེ་སུས་བཟོས་རེད། སྐབས་16་པའི་སྤྱི་འཐུས་18་གྲོས་ཚོགས་འཕར་མ་ཚུགས་ཀྱི་མེད། ཚུགས་ཐུབ་ཀྱི་མེད། ཡོང་གི་མེད་ལབ་ནས་བཀག་འགོག་བྱེད་མཁན་འདི་དང་གཞུང་ཞབས་ཟུར་པ་ཁོ་རང་ཚོ་གིས་བཟོས་གནང་རོགས། འདི་ཁྱེད་རང་ཤུགས་མེད་གསུང་གི་མི་འདུག་ཨ། རྙོག་དྲ་ཆགས་ཡ་འདི་ནི་ཆགས་རོགས། གྲོས་ཚོགས་འཕར་མ་འདི་ཚུགས་ཐུབ་པ་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་ཁྲིམས་དཔོན་གསར་པ་བསྐོ་དགོས་ཡའི་གནས་སྟངས་ཆགས་ཀྱི་ཡོད་མ་རེད། ད་ལྟའི་ང་རང་ཚོ་གི་གནས་བབ་ལ་གཞིགས་པས། ཁྲིམས་དཔོན་གསུམ་གྱིས་སྡེབ་གཅིག་ལ་ཤི་བ་འདྲ་བོ་བྱུང་བའི་གནས་སྟངས་ཆགས་པ་ཡིན་པ་ཡིན་ན་ང་རང་ཚོ་བཅའ་ཁྲིམས་གནས་སྟངས་ད་ག་རང་ཆགས་ཡ་རེད། འདི་ཡིན་དུས་ཙམ་པ་ལ་མ་འོངས་པ་ཕུགས་རྒྱང་རིང་པོ་གི་ཐོག་ནས་ཁྲིམས་དཔོན་གསུམ་མེད་པའི་གནས་སྟངས་ཅིག་ཆགས་པ་ཡིན་པ་ཡིན་ན། ཨ་ནི་ལམ་ཁ་ཅིག་གི་ཐོག་བཅའ་ཁྲིམས་བསྐྱར་བཅོས་བྱས་པའི་ཐོག་ནས། ཨ་ནི་དམ་འབུལ་གྱི་ལམ་ཁ་གསར་པ་ཅིག་འཚོལ་གྱི་ལམ་ཁ་ཡོད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི། སྐབས་16་པའི་གི་སྤྱི་འཐུས་18་ཀྱི་ཚོགས་འདུ་འཕར་མ་ལ་ཚོགས་ཀྱི་མིན་གསུང་མཁན་དེ་ཚོ་གིས་ཨ་ནི་ད་ལྟའི་གནས་སྟངས་འདི་བཟོས་བཞག་པ་རེད། འདི་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་བྱས་ན་མཁྱེན་གྱི་ཡོད་རེད་དེ། རྐང་བཙུགས་བྱས་ད་ཞུ་གི་ཡོད་མ་རེད་བ། འདུག་དེ་ནི་མི་མང་ལ་གཅིག་ག་ལབ་རེད་ད། ད་ལྟའི་གི་གནས་སྟངས་འདི་ལ་ཨ་ནི་བསམ་ཚུལ་ཅིག་གསུང་ག་ཕེབས་རེད་དེ། ཡིན་ནའི་བསམ་ཚུལ་འདི་ཨ་ནི་དངོས་ཡོད་དང་མ་མཐུན་པ། དེ་འདྲ་ཅིག་ཁས་ལེན་བྱས། ཨ་ནི་ཕྱོགས་གཅིག་གི་བསམ་ཚུལ་དེ་ཁས་ལེན་བྱས་སྤུངས་པ་ཡིན་ན་འདི་གི་ནུས་པ་ཐོན་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བསམ་ཚུལ་ཁས་ལེན་གྱི་ཡོད་ཡིན་ན། ད་ལྟའི་གི་དངོས་ཡོད་གནས་སྟངས་གཞི་ལ་བཞག་པའི་ཐོག་ནས། ཨ་ནི་བསམ་ཚུལ་ཅིག་ཁས་ལེན་དགོས་ཀྱི་རེད། དེ་འདྲའི་གི་བསམ་ཚུལ་ཅིག་ཁས་ལེན་ཐུབ་པ་ཡིན་ན་འདི་དྲང་བདེན་ཆགས་ཀྱི་ཡོད་རེད། འདི་ཕྱོགས་ལྷུང་ཆགས་ཀྱི་ཡོད་མ་རེད། འདི་རྩ་དོན་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁྱེད་རང་གི་བསམ་ཚུལ་ཁས་ལེན་འདི། སྤྱི་འཐུས་21་དང་། སྤྱི་འཐུས་21་གི་དམིགས་ཡུལ། ཨ་ནི་ཁྲིམས་འགལ་གྱི་ཁྲིམས་དཔོན་གསུམ་འདི། རང་བཞིན་གྱི་ཁྲིམས་མཐུན་གྲོས་ཚོགས་ཚོགས་མི་དགོས་པའི་ཐོག་ནས་རང་བཞིན་གྱི་ཁྲིམས་མཐུན་ཆགས་ཡས་ཀྱི་དམིགས་ཡུལ་གཞི་རྩ་ཟིན་པའི་ཐོག་ནས། ཨ་ནི་ད་ལྟའི་གི་བསམ་ཚུལ་འདི་ཁས་ལེན་གྱི་འདུག་བ། འདི་རྩ་བ་ཉིད་ནས་ཡག་པོ་མ་རེད། འདི་ཡིན་དུས་ཙམ་པ། གོང་ས་མཆོག་གིས་དམངས་གཙོའི་མར་གསོལ་རས་གནང་ཡས་དེ་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་འགྲོ་ཡས་ཀྱི་ལམ་ཁ་ཅིག་གི་ཐོག་ནས་བཅའ་ཁྲིམས་གཏན་འབེབས་བྱས་ཡོད་རེད། རྩ་ཁྲིམས་བཟོས་ཡོད་རེད། རྩ་ཁྲིམས་ནི་བཅའ་ཁྲིམས་བཟོས་ཡོད་རེད། དེ་ཡིན་དུས་འདི་གཞི་བཞག་གི་ཐོག་ནས་འགྲོ་དགོས་ཡས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། ད་ལྟ་གི་ཁྱེད་རང་གིས་གསུངས་པ་བྱས་པ་ཡིན་ན། ཨ་ནི་སྤྱི་འཐུས་21་གིས་ཨ་ནི་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུས་པ་རེད། གསུང་གི་ཡོད་རེད། རེད། བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་ཞུས་ཡོད་རེད། བར་བརྒལ་ཚོགས་གཙོ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་པས། འདི་ཁྱེད་རང་ལ་དྲི་བ་ཆགས་ཀྱི་ཡོད། ད་ལྟའི་གི་ཁྲིམས་དཔོན་གསུམ་འདི། ཨ་ནི་ལས་གནས་ལ་བསྐྱར་ལོག་ཡོང་ཡས་འདི་ཁྲིམས་མཐུན་ཆགས་ཀྱི་ཡོད་རེད་པས། དེ་འདྲའི་ཆགས་ཀྱི་མེད་པ་ཡིན་ན། འདེམས་ཐོན་སྲིད་སྐྱོང་ཡིན་ནའི་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། བར་བརྒལ་ཚོགས་གཙོ་ཡིན་ནའི་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། འདི་ཁྲིམས་མཐུན་མ་ཆགས་ཡས་བཟོ་མཁན་སུས་བཟོས་པ་རེད། བཟོ་མཁན་བློ་བཟང་སེང་གེ་མ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མ་རེད་ད། སྐབས་16་པའི་སྤྱི་འཐུས་18། གྲོས་ཚོགས་འཕར་མ་ཚུགས་ཀྱི་མེད། ཚུགས་པ་ལ་ངོས་ལེན་བྱེད་ཀྱི་མེད་ལབ་ཡས་དང་། ཨ་ནི་གཞུང་ཞབས་ཟུར་པ་རིགས་གཅིག་གིས། ཨ་ནི་གྲོས་ཚོགས་འཕར་མ་བཙུགས་བཅུག་གི་མེད་རེད་ལབ་ནས་ལས་འགུལ་སྤེལ་མཁན། དེ་ཚོ་གི་དཔུང་སྒྲིག་གི་ཐོག་ནས་ད་ལྟའི་གི་གྲོས་ཚོགས་ཚུགས་མ་ཐུབ་པའི་འཕར་མ་ཚུགས་མ་ཐུབ་པའི་གནས་སྟངས་འདི་ཆགས་པ་རེད། དེ་ཡིན་དུས་གྲོས་ཚོགས་འཕར་མ་ཚུགས་ཐུབ་ཡོད་མ་རེད།